རེད། སྐྱེ་ཁམས་སྲུང་སྐྱོབ། རིག་གནས་དར་སྤེལ། དེ་མ་ཚད་ཀྱི་མང་ཚོགས་ཀྱི་འཚོ་བ་ཚང་མ་ང་ཚོས་གཙོ་བོ་མཉམ་འཇོག་བྱེད་དགོས་ནི་རེད། ཆོས་ལུགས་པ་ཟིག་གི་མཚོན་སོང་ན་རང་ཉིད་ཀྱི་གོམ་བགྲོད་འབད་འབུངས་བྱེད་དགོས་པ་མ་ཟད། དེ་མི་ཚད་ཀྱི་གཞན་ཕན་གྱི་བྱ་བ་མི་ཉུང་བ་རེ་བསྒྲུབ་རྒྱུ་འདི་ང་ཚོའི་འོས་འགན་རེད། ལོ་ངོ་བརྒྱ་ཕྲག་གི་རིང་ལ། ཁྲུང་ཁྲུང་བྱང་ནས་ལྷོ་རུ་འཕུར་ཞིང་། ཉི་ཟླ་ཤར་ནས་ནུབ་ཏུ་འགྲོས་པའི་དུས་ཀྱི་འཁོར་འགྲོས་ཁྲོད་ནས། སྟག་ཚ་དགོན་གྱིས་དུས་ནམ་ཡང་གནས་འདི་སྤྱན་གྱིས་འཚོ་ཞིང་ཐུགས་ཀྱིས་སྐྱོང་བཞིན་ཡོད། སྟག་ཚ་སྐལ་བཟང་ཐུབ་བསྟན་ལེགས་བཤད་རྒྱལ་མཚན་མཆོག་འདི། སྟག་ཚ་དགོན་གྱི་སྟག་ཚ་སྐུ་ཕྲེང་བདུན་པ་རེད། མཇལ་ཁའམ་ཕྱག་དབང་གནང་བ་འདི། དམ་པའི་ཆོས་པདྨ་དཀར་པོའི་མདོ་ལས། འོད་སྲུང་ཆེན་པོས་བཅོམ་ལྡན་འདས་ཀྱི་གསུང་ལ་ཉན་དུས། བཅོམ་ལྡན་འདས་ཁྲི་ལ་བཞུགས་ཏེ་ཕྱག་གཡས་པ་དབུ་ལ་བཞག་ནས་རྫུ་འཕྲུལ་གྱི་དབང་ལུང་གནང་ཞེས་གསུངས་པ་བཞིན། ཕྱག་དབང་གིས་གེགས་བར་ཆད་སེལ་བའི་རྟེན་འབྲེལ་མཚོན་པ་མ་ཟད། དད་ལྡན་མང་ཚོགས་ཀྱིས་བདེ་སྐྱིད་འཚོ་བ་སྐྱོང་བའི་རེ་སྨོན་ཡང་མཚོན་ཡོད། སྟག་ཚ་སྤྲུལ་སྐུ་མཆོག་ད་ལྟ་སྟག་ཚའི་ཆོས་རིག་དཔེ་མཛོད་ཁང་དུ་ཕེབས་བཞིན་ཡོད། དེ་རིང་ཁོང་ལ་གནས་འདི་ནས་མཛད་འཕྲིན་གལ་ཆེ་སྒྲུབ་རྒྱུ་ཡོད། སྟག་ཚ་ཆོས་རིག་དཔེ་མཛོད་ཁང་ནི་2006ལོར་བཞེངས་པ་དང་། ད་ལྟའི་བར་ལོ་ངོ་10ལྷག་ཕྱིན་ཡོད། ད་ལྟ་དཔེ་མཛོད་ཁང་འདི་ན་རྒྱ་བོད་ཀྱི་གསུང་རབ་བསྟན་བཅོས་དང་། རྒྱ་བོད་བཀའ་བསྟན་སོགས་གླེགས་བམ་འབུམ་གཅིག་ལྷག་ཉར་ཡོད་པས། རིག་གནས་ཀྱི་དྲི་བསུང་ཕྱོགས་བཅུར་འཐུལ་ཡོད། འདུ་ཁང་གི་ཀུན་དགའ་ར་བའི་ལུང་ན། རྒྱ་བོད་ཡིག་རིགས་གཉིས་ཀྱི་བཀའ་དང་བསྟན་བཅོས་རྣམས་ལེགས་པར་ཚགས་སུ་བསྒྲིགས་ཡོད། སྤྲུལ་སྐུ་མཆོག་གིས་གསར་དུ་བསྡུ་སྒྲིག་གནང་བའི་གསུང་འབུམ་སྐོར་ཞིག་ད་ལྟ་སློབ་མ་ལ་སྤྲད་ནས་བདག་སྐྱོང་གནང་དུ་འཇུག་པ་རེད། སྟག་ཚ་སྤྲུལ་སྐུ་ཡིས་གསུངས་རྒྱུར། མིག་སྔར་ཁོང་ཉིད་ལ་ཁ་ཚ་དགོས་གཏུགས་ཀྱི་གནད་དོན་ཞིག་ལ་འཕྲད་ཡོད་དེ། ས་གནས་ཀྱི་བླ་མ་དང་དགེ་བའི་བཤེས་གཉེན་མང་པོས་སྔོན་ཆད་རྒྱལ་བའི་བཀའ་དང་བསྟན་བཅོས་སྐོར་ཞིག་ལ་ལོ་ཙཱ་དང་འགྲེལ་བཤད་གནང་ཞིང་། བློ་གྲོས་ཀྱི་བཅུད་དུ་སྨིན་པའི་གསུང་རྩོམ་འདི་དག་ལ་དུས་ཡུན་རིང་པོ་འགོར་ཏེ། འོས་འཚམ་གྱི་བདག་སྐྱོང་མ་བྱས་པར་གཏོར་བརླག་ཐེབས་ཚེ། མི་རབས་རྗེས་མ་དག་གིས་མཇལ་མི་ཐུབ་པའི་ཉེན་ཁ་ཆེ་བ་རེད། རྔ་བ་ཁུལ་གྱི་མཁས་དབང་རིམ་བྱོན་གྱི་གསུང་འབུམ་འདི་མུ་མཐུད་དུ་ད་རུང་བསྡུ་ལེན་བྱ་རྒྱུ། ད་གི་ད་ཆེད་སྒྲིག་བྱ་རྒྱུ། འགྲེམས་སྤེལ་བྱ་རྒྱུ། འདི་ཡིན་ཚིག་གི་ལས་ཀ་མང་ང་བཟོ་ནི་རེད། ད་རྒྱུ་དུ་ཧ་རེ་སི་རེ་འོ་ད་རྒྱ་ད་ཅིག་ག་འབུད་རྒྱུ་རེད། ད་གཙོ་བོ་དེ་མོ་ཟིག་རེད། སྟག་ཚ་ཆོས་རིག་དཔེ་མཛོད་ཁང་དུ་གསུང་རབ་གླེགས་བམ་ཧ་ཅང་མང་པོ་ཉར་ཚགས་བྱས་ཡོད་པས། གལ་ཏེ་གསུང་འབུམ་འདི་དག་ལེགས་པར་ཚགས་སུ་ཆུད་ཡོད་ཚེ། གླེགས་བམ་བརྒྱ་ཕྲག་ཁ་ཤས་ལས་བརྒལ་ངེས་རེད། གསུང་རྩོམ་འདི་དག་ཉར་ཚགས་དང་འཛིན་སྐྱོང་གང་ལེགས་ཡོང་ཆེད། ལོ་རེ་བཞིན་གསུང་འབུམ་བསྡུ་སྒྲིག་གི་ཕྱག་ལས་དོན་དུ་གཉེར་བཞིན་ཡོད། རྒྱུ་ཙན་དན་ལས་གྲུབ་པའི་དཔེ་སྒྲོམ་གྱི་ནང་དུ། རྒྱལ་བའི་བཀའ་དང་གསུང་རབ་བསྟན་བཅོས་ཉར་ཡོད་པ་མ་ཟད། ད་དུང་དེང་རབས་ཀྱི་ཚན་རིག་ཤེས་བྱ་དང་ལོ་རྒྱུས་རིག་གནས་སོགས་གསུང་རྩོམ་མང་པོ་བཞག་ཡོད། དཔེ་མཛོད་ཁང་འདི་ཡིས་གྲྭ་པ་རྣམས་ལ་རིག་པའི་བསོད་ནམས་གྱ་ནོམ་པ་ཞིག་བྱིན་ཡོད་པ་མ་ཟད། ད་དུང་ཉེ་འཁོར་གྱི་མང་ཚོགས་ལ་དཔེ་ཀློག་གི་ཁོར་ཡུག་ཡག་མོ་ཞིག་བསྐྲུན་ཡོད། གལ་ཏེ་ཁྱེད་ལ་དཔེ་ཀློག་གི་མོས་པ་ཡོད་ན། སྟག་ཚ་ཆོས་རིག་དཔེ་མཛོད་ཁང་གིས་དུས་ནམ་ཡང་དགའ་བསུ་ཞུ་བཞིན་ཡོད། སྟག་ཚ་དགོན་པ་ཆགས་ཡོད་སའི་མཛོད་དགེ་རྫོང་ནི། སི་ཁྲོན་ཞིང་ཆེན་གྱི་རྒྱལ་སྤྱི་ཡི་བརླན་སའམ་ན་འདམ་ཁུལ་གཙོ་བོ་ཞིག་ཡིན་པས། སྐྱེ་ཁམས་ཀྱི་ནུས་པ་ཧ་ཅང་གལ་ཆེ་བ་རེད། དེ་མ་ཟད་དམིགས་བསལ་གྱི་ས་བབ་དང་ཁྱད་པར་དུ་གནམ་གཤིས་སྐམ་ཤས་ཆེ་བས། སྐབས་འགར་ནགས་ཚལ་མེ་ཤིང་ཤུགས་དང་འགྱུར་བཞིན་ཡོད། བྱང་ཆུབ་སེམས་དཔའ་རྒྱན་ཕྲེང་གི་མདོ་ལས། རང་བྱུང་རྣམ་པ་ཉམས་པར་མེད་པ་ཡང་། འབྲས་བུ་མཐར་ཐུག་ཕ་རོལ་ཕྱིན་པ་ཉིད་གསུངས། དེ་མི་ཚད་གི་ནཱ་མའི་གཏམ་དཔེ་ཡང་། ཕྱོགས་གཅིག་གི་ས་ཆུ་གིས་ཡུལ་གཅིག་གི་མང་ཚོགས་གསོ་ཐུབ་ཟེར་བ། དེ་ལྟ་བུ་ཡིན་ཚིག་གི་ང་ཚོའི་ཡང་ཆོས་དད་མང་ཚོགས་དང་གྲྭ་བཙུན་མང་ཚོགས་དེ་སྣེ་ཁྲིད་དེ་ནི་འབྲེལ་ཡོད་སྡེ་ཁག་གི་དབུ་ཁྲིད་དང་བཅས། ད་གཅིག་ན་ཡིན་ཚིག་གི་སྐྱེ་ཁམས་སྲུང་སྐྱོབ། དེ་མི་ཚད་གི་སྤང་ལྗོངས་དང་ནགས་ཚལ་མེ་འགོག་གི་ལས་དོན་འདི་སོགས་ཡིན་ཚིག་གི་ངེད་ཆོ་གཞིགས་ནི་རེད། དེ་མི་ཚད་གི་ཡིན་ཚིག་གི་ངེད་ཆོས་ལྷག་པར་དུ་ཆི་རེད་ཟེར་ཚིག་གི་སྤང་ལྗོངས་འདི་ནི་ཁེ་གི་འདི་མེ་འགོག་ནགས་ཚལ་གི་མེ་འགོག་ཤུགས་རྒྱབ་དེ་ནི་དེ་ཁྱབ་བསྒྲགས་བྱ་རྒྱུ་འདི་ངེད་ཆོས་ལས་ཁུར་གི་གཙོ་བོ་དུ་བྱ་གི་ཡོད་ཚེ། སྟག་ཚ་སྤྲུལ་སྐུ་མཆོག་ལ་མཛོད་དགེ་རྫོང་གི་ནགས་ཚལ་མེ་འགོག་ཕོ་ཉ་ཞེས་པའི་ཐོབ་ཐང་ཞིག་གནང་ཡོད་པས། རྒྱལ་ཡོངས་ཀྱི་ནགས་ཚལ་བཅོས་སྐྱོང་གི་ལས་དོན་ཕྱོགས་ཡོངས་ནས་སྤེལ་བ་དང་བསྟུན། སྟག་ཚ་སྤྲུལ་སྐུ་ཡང་བྱ་གཞག་འདི་ཡི་ཁྲོད་དུ་ཧུར་ཐག་གིས་ཞུགས་ཡོད། དུས་མཚུངས་སུ་དད་ལྡན་མང་ཚོགས་ཀྱིས་ཁོང་གི་བཀའ་སྲོལ་གཙུག་ཏུ་བཀུར་བའི་དགེ་མཚན་ལ་བརྟེན་ནས། ས་གནས་མི་སེར་ལ་སྐྱེ་ཁམས་སྲུང་སྐྱོབ་བྱེད་པའི་བཀའ་སྲོལ་གནང་བཞིན་ཡོད། དེ་ལྟ་བུ་ཡིན་ཚིག་གི་རྒྱལ་ཁབ་ཀྱི་དེང་སང་ཐུགས་ཁུར་དང་ནང་ཁུལ་གྱི་རྒྱབ་སྐྱོར་གྱི་འོག་ནས་མཛོད་དགེ་གླིང་ས་ད་རྒྱལ་ཁབ་སྤྱི་གླིང་དུ་བཙུགས་ནས་བདག་སྐྱོང་བྱེད་གོ་ནི་རེད། ས་གནས་མི་སེར་ཚོ་ཞོགས་པ་སྔ་མོ་ནས་དགོན་པར་མཇལ་སྐོར་དུ་འགྲོ་རྒྱུ་དགའ་བ་རེད། རྒྱུ་མཚན་ནི། ཞོགས་པའི་དུས་སུ་སྟག་ཚ་དགོན་པ་མཚམས་སྤྲིན་གྱིས་ཡོངས་སུ་བརྒྱན་ཡོད་པས། སྔར་བས་མཛེས་སྡུག་དང་དྲོད་ཁོལ་གྱིས་གཏམས་ཡོད། ལོ་ཟླའི་འཕོ་འགྱུར་ཆེ་ཡང་། སྟག་ཚ་དགོན་པ་སྔར་བཞིན་བརྟན་ཞིང་བརླིང་བ་དང་། སྐྱེ་འགྲོ་ཐམས་ཅད་ཚུར་ལ་བསུ་བཞིན་ཡོད་པས། རྒྱ་ཆེ་བའི་དད་ལྡན་མི་སེར་གྱི་དད་པའི་རྟེན་དང་རེ་བའི་ཞིང་ཁམས་སུ་གྱུར་ཡོད། ཨ་སྔོན་ཡིན་ན་སྤྲིན་དཀར་མཚམས་མོ་རྒྱུ། དྭངས་མའི་ས་ཡི་རི་ཀླུང་མཛེས་ཤིང་སྡུག། མ་གྱུར་སེམས་ཅན་རྒྱལ་བའི་ཐུགས་སུ་འཛིན། རིས་མེད་འགྲོ་ལ་ཐུགས་རྗེས་བརྩེ་བས་གཟིགས། ཡིད་འོང་མཛེས་ལྗོངས་མིག་གི་དཔལ་དུ་ཤར། ཁོར་ཡུག་གཅེས་སྐྱོང་ཐུགས་ཀྱི་གཏིང་ན་སྒོམ། སྟག་ཚ་སྤྲུལ་སྐུ་མཆོག་གིས་གནས་འདི་ཡི་རྩྭ་རྩི་ཤིང་རེ་རེ་དང་འགྲོ་བ་སེམས་ཅན་ཐམས་ཅད་ལ་བྱམས་བརྩེ་ཡི་ཐུགས་ཁུར་གནང་ནས་རྒྱལ་བའི་དགོངས་པ་ལག་ལེན་དུ་བསྟར་བཞིན་ཡོད།